ཁྱེད་རང་ཚོ་དེ་བཙོན་ལ་བསྡད་ཡག་དེ་མི་བསད། ཅིག་འཕྲོག་བཅོམ་འདི་འདྲས་བྱས། འདི་འདྲས་ཀྱི་ཐོག་ནས་བཙོན་ལ་ཚུད་པ་མིན་པ་རེད། བོད་སྤྱི་པའི་དོན་དག་ལ་ཡང་ལྷག་བསམ་དང་ཞེན་ཁོག་གིས་མ་བཟོད་པ་བྱས་བྱས། ད་སོ་སོ་ཡང་ཅིག་རྒྱ་མིའི་ཐོག་ནས་ཉེས་པ་ཐོབ་ཡག་ཅིག་ཤེས་ཀྱི་ཤེས་ཀྱི་ལ་ཡང་དང་དུ་བླངས་བྱས། ད་བོད་སྤྱི་པའི་དོན་དག་ལ་ཡང་ཅིག་སྙིང་སྟོབས་བསྐྱེད་ནས། ད་ག་ད་ཅིག་བཙོན་ལ་ཚུད་ཡག་གི་ལས་ཀ་ཅིག་བྱས་པ་རེད། དེ་ཕྱིར་ཚང་མ་ལོ་དངོས་གནས་ལྷག་པའི་བསམ་པས་ཀུན་ནས་བསླངས་ཏེ་བྱས་པ་རེད། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ནས་བྱས་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དངོས་གནས་ད་བྱས་རྗེས་ཡོད་པ་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ད་ང་རང་ཆ་བཞག་ནས། གང་ལྟར་མི་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འགན་ཅིག་ཡོད་པ་ཆགས་བསྡད་ཀྱི་ཡོད་རེད། 59ལོ་ལ་ཡ་ད་ལྷ་ས་ནས་བྲོས་ཡོང་ཡ་དེ་བོད་བསྟན་སྲིད་ཀྱི་ཆེད་དུ་དམིགས་བྱས། ཁོ་རྔམ་བརྗིད་མ་གཏོགས་འགྱེལ་ས་ནས་ལངས་ཐུབ་ཡ་ཅིག་བསམ་བློ་བཏང་ནས་ད་ནུབ་གླིང་ནས་ཐོན་ཡོང་པ་རེད། ང་རང་ཚང་མ་ལོ་དམིགས་ཡུལ་གཅིག་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་དེའི་དེ་ད་ཕན་ཆད་ལ་ཡང་དངོས་གནས་ད་དཀའ་ལས་བརྒྱབ་པ་དེའི་དེ་འགྲིག་ཤག་འཐུས་ཤག་ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་ཡ་ཡིན། ད་ཁྱེད་རང་ཚོ་མང་པོ་ཅིག་ད་ཡང་ལོ་རྒས་བྱས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་ད་རྒྱ་མིའི་བཙོན་ཁང་ལ་ཡ་བཙོན་ཁང་ངམ། དེ་མིན་གྱི་ཅིག་ཕ་གིའི་ངལ་རྩོལ་གྱི་དེ་འདྲའི་གི་ནང་ལོགས་ལ་བསྡད་པའི་སྐབས་ལ་ཡ་ཅིག་ལུས་ལ་ཡ་ལུས་སྦྱོང་ཞུགས་བྱས། དེ་འདྲའི་གི་ཐོག་ནས་ད་ལོ་རྒས་ནད་གཅོང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། མི་ཚེ་ཡ་ག་རུ་གཏུག་འགྲོ་མཁན་ད་ཁྱེད་རང་ཚོ་གྲས། ད་སོ་སོ་ད་བར་དུ་དཀའ་ལས་བརྒྱབ་བཞག་པ་དེ་ཡིན་དེ་བོད་བསྟན་སྲིད་དོན་དག་ལ་ཡ་དམིགས་བྱས་དཀའ་ལས་བརྒྱབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སོ་སོས་ཅིག་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་སྟངས་རྣམ་པ་མི་འདྲ་བ་ཅིག་གི་ཐོག་ནས་བསྟན་པའི་ཞབས་འདེགས་བསྒྲུབས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ང་རང་ཅིག་གིས་ཆོས་ཁྲིའི་སྒང་ལ་བསྡད་ནས་སངས་རྒྱས་ཀྱི་ཆོས་མང་ཅིག་ད་བཤད་ཡ་རོ་དེ་འདྲས་ཀྱི་ཐོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་དང་ཁྱེད་རང་ཚོས་རྣམ་པ་མི་འདྲ་ཞིག་གི་ཐོག་ནས་བསྟན་པའི་ཞབས་འདེགས་སྒྲུབ་བསྡད་པ་གཅིག་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་ཅིག་དགེ་བ་བསགས་ཡོད་རེད། ས་དེ་འདྲ་ཡིན་དུས་རང་གི་དགེ་བ་བསགས་བཞག་པ་དེ་ལ་ཡ་ཡི་རངས་བྱས། བསྔོ་བ་བྱས། ཡང་ང་རང་ཚོ་ད་མི་རང་སོང་བ་ཡིན་དུས་ཅིག་སེམས་ཀྱི་གཏིང་ནས་ཅིག་རྒྱ་མི་ལ་ཡ་ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་རྒྱ་མི་ལ་ཡ་དཔེ་སྡུག་པོ་ཅིག་བྱུང་ན་བསམ་པའི་བཟོ་འདྲ་དེ་འདྲས་ཀྱི་ཅིག་གནག་སེམས་ཀྱི་བཟོ་འདྲ་དེ་འདྲས་ཁག་ཡོད་མ་རེད། སྐབས་རེ་སྐྱེ་གི་རེད། དཔེར་ན་ངའི་ཁ་ནས་མཚམས་མཚམས་ཅིག་རྒྱ་ནག་ལ་ཅིག་སྡུག་པོ་འདྲ་བྱུང་བ་ཡིན་ན་ཨོ་ད་སྟབས་ཡག་སོང་བསམ་འདྲས་མཚམས་མཚམས་མཐུན་འགྲོ་མཐུན་འགྲོ་བྱེད་ཀྱི་འདུག་དེ་ཡིན་ནའི་ནམ་སང་བསམ་བློས་ཨ་ཙི་ད་རྒྱ་མི་ཡིན་ནའི་ང་ཚོ་མི་གཅིག་པ་རེད། ད་བདེ་སྐྱིད་དགོས་ཀྱི་རེད་བསམ་པ་རུ་ཅིག་གིས་ཡང་ཁོ་དྲན་ཤེས་རུ་བསྟེན་བྱས་བྱེད་བསྡད་ཀྱི་ཡོད། ད་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་བློའི་ཟུར་ལ་ཡང་ཅིག་རྒྱ་མི་ལ་སྡུག་པོ་བྱུང་ན་བསམ་པའི་བཟོ་འདྲ་དེ་འདྲའི་བསམ་བློའི་ནང་ལ་འཁོར་སྲིད་ཀྱི་རེད། དེ་འདྲའི་ཁ་ཐུག་ལ་ཡང་བློ་དེའི་གཞན་དབང་གཏང་རྒྱུ་ཡོད་མ་རེད། ཤེས་སོང་ང་། སོ་སོས་དཀའ་ལས་རྒྱག་ཡ་དེ་བསྟན་པའི་དོན་དག་ལ་དཀའ་ལས་བརྒྱབ་པ་ཡིན། བོད་མི་རིགས་ཀྱི་ཐོབ་ཐང་དོན་དག་ལ་དཀའ་ལས་བརྒྱབ་པ་རེད། རྒྱ་མི་ལ་སྡུག་ཡ་སྡུག་པོ་བྱུང་ཡ་དང་ཅིག་རྒྱ་མི་ལ་ཡ་ཕ་གི་གནག་སེམས་བཅངས་ནས་དེ་འདྲའི་གི་ཐོག་ནས་ང་ཚོས་ལས་ཀ་བྱེད་པ་མ་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་བོད་བསྟན་སྲིད་ཀྱི་དོན་དག་ལ་ང་ཚོས་འཐབ་རྩོད་བྱེད་བསྡད་ཡ་དེ་རང་རྒྱལ་གཞན་ཕམ་གྱི་ཐོག་ནས་བྱེད་ཀྱི་མེད་ཟེར་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ཁ་ནས་འདྲ་བཤད་བཤད་པ་མེད། དོན་ངོ་མའི་ཐོག་ནས་ང་རང་ཚོ་བསམ་བློའི་འཁྱེར་སོ་དེ་བོད་རྒྱལ་དང་རྒྱ་ཕམ་ཟེར་ཡ་མིན་པ་ཅིག་ཚང་མ་ལོག་ལ་ཡ་ཕན་པ་ཅིག་དང་ཀུན་ལ་བདེ་བ་དང་ཀུན་ལ་ཡ་ད་ཡག་ག་བྱུང་ཡ་དོན་དག་ལ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད་ལ། དེ་ཡ་བསམ་བློ་བཏང་ཡ་དེ་གནད་འགག་ཅིག་རེད་བསམ་དྲན་གི། དེ་ནས་ད་ཁྱེད་རང་ཚོ་ཉམས་གཞོན་པ་དེ་ཡི་དེ་ད་དེ་སྔ་དཀའ་ལས་བརྒྱབ་པ་རེད། ད་མ་འོངས་པ་ལ་ཡ་དེ་སྔ་དཀའ་ལས་བརྒྱབ་པའི་ཁ་ཐུག་གི་ཅིག་སེམས་ཤུགས་དེ་མུ་མཐུད་ནས་བཅངས་བྱས། ང་རང་ཚོ་བོད་བསྟན་སྲིད་ཀྱི་མཐར་ཐུག་གི་བདེན་པ་མ་ཐོབ་བར་དུ་དེ་སྔའི་ཅིག་སོ་སོས་པའི་སེམས་ཐག་བཅད་པའི་སེམས་ཤུགས་དེ་བརྗེད་རྒྱུ་ཡོད་མ་རེད། སྐབས་རེ་ཡང་ང་རང་ཚོ་བོད་ནས་ཡོང་མཁན་ཅིག་ད་བོད་ནས་ཡོང་མཁན་ཡིན་ནའི་འདྲ་ལོ་གང་དང་གང་ལ་ཡིན་ན་ཡང་ཅིག་འགོ་སྟོད་པའི་སེམས་ཤུགས་པའི་ཅིག་ཞེ་པོ་ཅིག་གི་ད་སེམས་ཤུགས་ཆེན་པོ་དང་ཨ་ནི་སེམས་ཤུགས་དེའི་ཐོག་ནས་མ་ཁ་ནས་མ་བཤད་ཡོང་དུས་པའི་འབྲུག་སྒྲ་གྲགས་པ་ནང་བཞིན་ཅིག་བཤད་རྒྱུ་ཡོད་དེ་ངས། དེ་ནས་ག་ལེ་ག་ལེ་ཡང་ཕར་སླ་རུ་སླ་རུ་སླ་རུ་ཕྱིན་བྱས་དེ་འདྲའི་ཡང་ཡོང་གི་འདུག་བ། དེ་འདྲའི་མེད་པ་ཅིག་བྱེད་དགོས་རེད། ང་རང་ཚོ་ལས་ཀ་གང་ཡིན་ནའི་ལས་ཀ་བྱ་བ་དེ་བརྩམས་དང་མ་བརྩམས་སོ་སོའི་ལག་པ་རེད། ལས་ཀ་ཅིག་བྱ་བ་ཅིག་བརྩམས་ཕྱིན་ཆད་ལ་ཡང་བརྩམས་པ་དེ་རྒྱུ་མཚན་ལྡན་པ་ཅིག་དང་ཡང་དག་པ་ཞིག་པ་ཡིན་ན་དེ་ མ་ཤི་བར་དུ་མཐའ་སྐྱེལ་ནས་འགྲོ་ཡ་དེ་གནད་འགག་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཅིག་ལོ་ན་ཚོད་ཀྱི་ཐོག་ནས་མུ་མཐུད་ནས་ཅིག་བོད་བསྟན་སྲིད་དོན་དག་ལ་ཡ་ཞབས་འདེགས་སྒྲུབ་ཐུབ་མཁན་དེ་ཡོད་དེ་གི་ད་དང་པོའི་སོ་སོའི་དེང་སང་ཁྱེད་རང་ཚོ་ཚིག་གསར་པ་ཚོ་ཆོད་སེམས་ན་ཟེར་ཅིག་ཆོད་སེམས་ཟེར་ཡག་གི་ཚིག་གསར་པ་དེའི་ཐོག་ནས་ད་དང་པོ་མི་སེམས་ཐག་བཅད་བྱས་པས་ང་རང་ཚོ་ད་ག་སོག་རེད་སྤྱི་བཏང་གི་མི་སྐད་བོད་སྐད་རང་གི་ཐོག་ནས་བཤད་པ་ཡིན་ན་དང་པོ་དམ་བཅའ་ག་རེ་བཞག་ཡོད་ནའི་དམ་བཅའ་དེ་མཐའ་སྐྱེལ་དགོས་ཀྱི་ཡོད་རེད། ཤེས་སོང་བ། དེ་ཁྱེད་རང་ཚོ་སེམས་ལ་ཅིག་བཅངས། ད་འདིའི་ཐོག་ནས་སོ་སོས་དང་པོའི་མི་དམ་བཅའ་བཞག་པ་དེ་མཐའ་འཁྱོངས་ཡག་ཅིག་གི་བྱེད་ཐབས་ཁོ་ཅིག་སྐད་འབོད་བྱེད་བསྡད་ཡག་རོ་དེ་གཅིག་པོ་སྐད་ཆ་མ་རེད། རེད་བ། གཙོ་ཆེ་ཤོས་ང་རང་ཚོ་ཤེས་ཡོན་གྱི་ཐོག་ནས་ཕུགས་རྒྱང་རིང་པོའི་ཐོག་ནས་ང་རང་ཚོ་ཤེས་ཡོན་དགོས་ཀྱི་ཡོད་རེད། རྒྱ་མིས་ང་ཚོའི་སྒང་ལ་ཡང་མཐོང་ཆུང་ཁྱད་གསོད་ཞེ་པོ་ཅིག་བྱེད་བསྡད་ཡག་གི་རྒྱུ་མཚན་རུ་བཏང་སྟངས་ཀྱི་རྒྱུ་མཚན་རུ་གཅིག་དེ་ཁོ་རང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡག་ག་ཆགས་བསྡད་ཡོད་རེད། ལག་རྩལ་གྱི་ཐོག་ལ་ཡག་ག་ཆགས་བསྡད་ཡོད་རེད། དེ་རྒྱ་མི་རིགས་འཇོན་དྲགས་པའི་གནས་ཚུལ་གང་ཡང་མ་རེད། ཁོ་ཚོ་གོ་སྐབས་དེ་མང་བྱུང་བ་རེད། སུན་ཀྲུང་ཧྲན་དང་དེའི་གོང་ནས་བྱས་ནས་ཅིག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་དེ་མང་ང་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་རྒྱ་ནག་ལ་ཡ་ཅིག་དེང་དུས་ཀྱི་ཤེས་ཡོན་དང་དེ་དང་འབྲེལ་བའི་ལག་རྩལ་དེ་ཚོའི་གྲས་ཡག་ག་ཡོད་པ་ཡིན་ཙང་ཁོ་རང་ཚོ་རྟག་པར་ཁ་ནས་མར་རྒྱ་རིགས་སྔོན་ཐོན་ཟེར་བཤད་བསྡད་ཡ་དེ་བྱུང་བ་རེད། དེ་དངོས་གནས་རེད། ང་རང་ཚོ་བོད་པ་ལྐུགས་དྲགས་པ་མ་རེད། ང་རང་ཚོ་བོད་པ་མི་རིགས་འདི་སྐྱོ་དྲགས་པ་མ་རེད་དེ་གོ་སྐབས་བྱུང་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འདི་ང་རང་ཚོ་གོ་སྐབས་ད་འདི་རང་དབང་ལུང་པའི་ནང་སླེབས་ཡོང་དུས་ཙང་ནས་གོ་སྐབས་ཅིག་ཡོང་གི་ཡོད་རེད། གོ་སྐབས་འདི་ཟིན་ནས་དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ད་ཅིག་ལག་རྩལ་ཟེར་ནས་མི་འདུག་གང་ལྟར་སོ་སོའི་མི་རིགས་ཅིག་ཕ་གིར་ད་ག་སོག་རེད། དཔལ་འབྱོར་ཡར་རྒྱས་གཏོང་ཡག་ཡིན་ནའི་རེད། ཤེས་རིག་གི་ཐོག་ལ་ཡར་རྒྱས་གཏོང་ཡག་ཡིན་ནའི་རེད། གང་དང་གང་ཡིན་ནའི་དེ་འདྲའི་ཡར་རྒྱས་གཏོང་ཡག་གི་ཐོག་ལ་ཡ་ད་སོ་སོས་ལག་ཤེས་ཀྱི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་དང་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དེ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཕུགས་རྒྱང་རིང་པོའི་ཆ་ནས་རང་ལ་ཤེས་ཡོན་མེད་ན་སེམས་ཤུགས་གཅིག་པོ་གིས་ནུས་པ་ཐོན་ཐུབ་ཡག་ཁག་པོ་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་ཡོན་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་འདི་དེ་ཁྱེད་རང་ཚོ་ད་སློབ་ཚན་རུ་ཕྲན་བུ་ཕྲན་བུ་ཡོད་ཟེར་དེ་ད་དེ་དཔེ་མཛོད་ཞིག་ཡོད་ཟེར་དེ་དེ་ཚོ་གྲས་དེ་ཕྱི་ཐག་རྩ་ཆེན་པོ་རེད་ཤག་ཕུགས་རྒྱང་རིང་པོའི་ཆ་ནས་རང་གི་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་འདེགས་སྒྲུབ་ཡག་གི་ནུས་པ་ཆེ་རུ་གཏོང་ཡག་འདི་གནད་འགག་ཆེན་པོ་རེད། དེ་དང་ཆབས་ཅིག་ང་ཚོ་བཙན་བྱོལ་བསྡད་དེ་ཡོད་རེད། བཙན་བྱོལ་བསྡད་དེ་དུས་ཙང་ནས་མ་འོངས་པ་ལ་ཡིན་ནའི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བའི་ཁ་ཐུག་ལ་ཡ་སོ་སོའི་ལག་པ་ལག་ཤེས་ཅིག་འཁྱེར་ཡག་ཡོད་པ་བྱུང་ན་དེ་ཕན་ཐོགས་ཡོང་གི་རེད་ལ། འཕྲལ་དུ་ཡིན་ན་ཡང་སོ་སོ་ལག་ཤེས་ཅིག་གི་ཐོག་ནས་ག་ལ་གང་འཚམ་གྱིས་ང་རང་ཚོའི་འཚོ་བའི་དོན་དག་ལ་ཡ་ལས་ཀ་བྱེད་ཐུབ་པ་ཅིག་བྱུང་ན་དེ་གཟི་བརྗིད་ཡོད་རེད། བོད་མི་བཙན་བྱོལ་བ། དེའི་ནང་ཚན་ནས་ཁྱེད་རང་ཚོ་ཕ་ནས་ཚུར་བོད་ནས་སྡུག་སྦྱོང་མྱངས་ནས་དེ་ཚུར་ཡོང་བསྡད་མཁན་ཅིག་གིས་དཔེ་ལོང་ཅིག་བསྡད་བསྡད་པའི་བཟོ་འདྲ་མེད་བསྡད་མཁན་ཅིག་གིས། ང་རང་ཚོས་དེ་མ་ཐུབ་པ་དེ་གནས་ཚུལ་ཁག་ཁག་རེད། ཐུབ་པ་དེ་གས་དེ་ཚང་མ་ལོག་པའི་རང་དོན་རང་གཅེས་བྱས་ནས་དཔེ་ཚགས་ཚུད་པོ་བྱེད་ཐུབ་པ་ཅིག་གི་རྣམ་འགྱུར་ཞིག་སྟོན་ཐུབ་ན། དེ་ལྟ་སྐོར་ཡོང་མཁན་ཚོ་ཡིན་པ་ཡིན་ནའི་བསམ་བློའི་ནང་ལ་ཨ་བོད་པ་ཚོ་དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཕུགས་རྒྱང་རིང་པོའི་འཐབ་རྩོད་བྱེད་ཀྱི་ཡོད་རེད། འཕྲལ་དུ་ཡིན་ན་ཡང་ཅིག་རང་གི་ག་སོག་རེད་ཕ་གིའི་མི་ཚེ་དེ་སོ་སོའི་རྐང་པའི་སྒང་ལ་ཡང་འཚོ་ཐུབ་པ་ཅིག་གི་སེམས་ཤུགས་བསྐྱེད་ལག་ལེན་བཀལ་འབད་རྩོལ་བྱེད་ཀྱི་བསམ་པ་ཞིག་མཐོང་པ་ཡིན་ན། དེ་བོད་སྤྱི་པའི་དོན་དག་ལ་ཕན་གྱི་ཡོད་རེད། རེད་བ། ང་རང་དེ་ལས་ལྡོག་སྟེ་བོད་པ་ཟེར་ལབ་ན་དཔེ་ལོང་བསྡད་མཁན་རུ་ཞིག་གིས་སོ་སོ་ཀུ་ཅོ་སྐྱེ་མ་ཐུབ་མཁན་བཟོ་ཞིག་མཐོང་པ་ཡིན་ན། ཨེ་ནི། དེ་གས་དེ་འདྲའི་བྱེད་སྟངས་དེ་འདྲ་བྱས་པ་ཡིན་ན་རང་བཙན་ག་པར་ཡོང་གི་རེད། རང་དབང་ག་པར་ཡོང་གི་རེད་བསམ་པ་ཞིག་མིས་མཐོང་དྲན་སྲིད་ཀྱི་རེད་བ། མཐོང་སྲིད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་ཆེ་ཆུང་ལ་མ་ལྟོས་པའི་ཅིག་ཕར་རིམ་པ་རུ་གུང་རུ་འདུག་སྒྲིག་བྱས་པ་དེ་ནི་ཡག་པོ་ཞིག་བྱུང་ཤག་ཤག་ཡག་པོ་རེད། ས་དེ་འདྲ་ཡིན་དུས་ད་གཙོ་ཆེ་ཤོས་དང་པོའི་མི་ལྷག་བསམ་བཅངས་ནས་ཡོད་བསྡད་པ་དེ་འགྱུར་བ་མེད་པ་ཅིག་དང་། གཉིས་ནས་ན་གཞོན་པ་ཚོས་དེང་དུས་ཀྱི་ཤེས་ཡོན་ཅིག་དེ་འདྲའི་ཐོག་ལ་དོ་སྣང་ཡག་པོ་བྱས། རེད་བ། དེང་དུས་ཀྱི་ཤེས་ཡོན་སྦྱངས་ནས་ཨ་མི་རི་ཀ་འགྲོ་ཡ་སྐད་ཆ་མ་རེད། དེང་དུས་ཀྱི་ཤེས་ཡོན་སྦྱངས་ནས་ཡང་ཤོག་སྒོར་ཏོག་སྐྱེས་པ་དང་གཞན་དག་ལ་ཕུལ་འགྲོ་ཡ་སྐད་ཆ་མ་རེད། བོད་པའི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བསྡད་ནས་བོད་པའི་སྤྱི་ཚོགས་དེ་ཡར་རྒྱས་གཏོང་ཡ་ཅིག་དང་། མ་འོངས་པ་ལ་ང་རང་ཚོ་བོད་ལ་ཡ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡ་བོད་ནང་གི་ང་རང་ཚོ་སྤྱི་ཚོགས་ཡར་རྒྱས་གཏོང་ཡ་ཅིག་གི་བོད་མི་རིགས་འདི་དངོས་གནས་ཅིག་ད་རྒྱ་མིས་རྟག་པར་སྔོན་ཐོན་ཞིག་ལབ་བསྡད་ཡ་འདི་མ་འོངས་པ་ལ་ལབ་ས་མེད་བསྡད་པ་ཞིག་ང་རང་ཚོས་རྒྱ་མིས་ག་རེ་ཐུབ་པ་དེ་ང་རང་ཚོས་མཉམ་དུ་བྱེད་ཐུབ་པ་ཞིག་དང་ང་ཚོ་འདྲ་འདྲ་བྱེད་ཐུབ་པ་ཞིག་འདི་དགོས་རེད། འདྲ་འདྲ་བྱེད་ཐུབ་པ་ཞིག་དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ལག་རྩལ་དེ་འདྲ་གི་ཐོག་ནས་འདྲ་འདྲ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཆོས་དང་རིག་གཞུང་གཏིང་ཟབ་ཀྱི་ངོས་ནས་ང་ཚོ་བོད་པ་ལྷག་ག་མེད་ནི་ཆད་པ་ཡོད་མ་རེད། རེད་བ། དཔེར་ན་གཞན་དག་ཕར་བཞག་ནས་དཔེར་ན་རྒྱ་ཡིག་དང་བོད་ཡིག་བསྡུར་བ་ཡིན་ན། དངོས་གནས་རེད་ཅིག་ཁ་དང་ཞལ་མེད་པ་བྱས་བྱས་དྲང་པོ་དྲང་བཞག་བཤད་པ་ཡིན་ན་ང་རང་ཚོ་བོད་ཡིག་གི་འགྲོ་སྟངས་འདི་ རྒྱ་མིའི་ཡི་གེ་ལས་སྔོན་ཐོན་ཚ་དང་ཡར་རྒྱས་ཚ་ཡོད་རེད་མ་གཏོགས་སྐྱོ་ཁྱོན་ནས་ཡོད་མ་རེད། རེད་བ། སྐབས་རེ་ང་ཡི་དེ་འདྲ་ཡི་དྲན་ཡོང་གི། སངས་རྒྱས་ཀྱི་ཆོས་རྒྱ་ནག་ལ་དར་ཡག་དེ་བོད་ལ་མ་དར་གོང་ལ་ཧ་ལམ་ལོ་400འི་གོང་ལ་ཡང་ད་རྒྱ་ནག་ལ་དར་ཡིན་པ་རེད། ལོ་400 500་ཕལ་ཆེར་མེད་འགྲོ། དེ་འདྲ་ཞིག་གིས་གང་ལྟར་རྒྱ་ནག་ལ་སྔར་དར་དུ་ཡོད་པ་རེད། ཨེ་ནི་མི་འབོར་རྒྱ་ནག་ཆེ་རེད། རེད་དེ་ཡིན་ནའི། རྒྱ་གར་འཕགས་པའི་ཡུལ་ནས་བྱུང་བའི་སངས་རྒྱས་ཀྱི་ཆོས་ཀྱི་གནད་དོན་ཟབ་པ་དང་རྒྱ་ཆེ་བའི་དོན་དག་ལ་ཡང་ལེགས་བཤད་བཞག་བཞག་མཁན་ཆ་བཞག་པ་ཡིན་ན། རེད་བ། ལེགས་བཤད། བཀའ་བསྟན་བཅོས་ཀྱི་དགོངས་འགྲེལ་བརྩམས་མཁན་དེ་ཆ་བཞག་པ་ཡིན་ན་ཕལ་ཆེར་ང་རང་ཚོ་བོད་ཀྱི་མཁས་པ་ཕལ་ཆེར་གཟེངས་ཐོན་པ་བྱུང་ཡོད་པའི་བཟོ་ཞིག་འདུག་ག། རྒྱ་མིའི་ནང་ལོགས་ལ་ཡང་དངོས་གནས་རང་ཅིག་གི་མདོ་བསྟན་བཅོས་ཀྱི་དགོངས་འགྲེལ་བརྩམས་མཁན་བྱུང་དང་བྱུང་ཡོད་ཀྱི་རེད་དེ། འདི་འདྲའི་ཅིག་གི་དངོས་གནས་དྲང་གནས་ཀྱི་འཕགས་པའི་ཡུལ་གྱི་མཁས་པ་ཚོའི་ག་ཤོག་རེ་ཕ་གི་དགོངས་པ་བརླིང་པོ་ཅིག་ཡོད་བསྡད་པའི་ཨེ་ནི་གཞུང་འདི་གའི་དེ་གི་དཔེ་འགྲེལ་པ་ཧ་ལས་པ་ཅིག་གི་དོན་ལ་འཆུག་པ་མེད་བསྡད་པ། ཚིག་འགྲེལ་ཆག་གོ། དེ་འདྲའི་ཅིག་གི་ད་ག་ཤོག་རེ་དགོངས་འགྲེལ་བརྩམས་ཡ་དེ་བོད་ཀྱི་མཁས་པའི་ནང་ལོགས་ལ་དངོས་གནས་ཧ་ལས་པ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་བསམ་བློའི་ཐོག་ནས་བཤད་པ་ཡིན་ན་བོད་མི་རིགས་ཟེར་ཡ་དེ་དངོས་གནས་ཅིག་སྤོབས་པ་སྐྱེ་འོས་པ་ཅིག་དང་། ག་སོག་རེ་ཕ་གི་ཞུམ་མི་དགོས་པ་ཅིག་ཏན་ཏན་ཡོད་རེད། ད་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ལག་རྩལ་དེའི་རིགས་ཐོག་ནས་རྒྱ་མི་རིགས་སྔོན་ཐོན་ཚོ་དང་མཉམ་པ་ཅིག་གིས་ང་རང་ཚོ་བྱེད་ཐུབ་པའི་མཚམས་ལ་ང་རང་ཚོ་བོད་མི་རིགས་དེ་ཧ་ལམ་རྒྱ་མི་རིགས་ལས་ད་ཡང་ངས་ཕར་ཧམ་པ་རུ་བཤད་ཅིག་རྒྱ་མི་ཡང་ད་བར་དུ་སྔོན་ཐོན་ཟེར་ལབ་རེད། མ་འོངས་པ་ལ་ང་ཚོས་རྒྱ་མི་གང་ཕར་ང་ཚོ་སྔོན་ཐོན་ཡིན་ཟེར་ལབ་ཆོག་གི་སོར་ཅིག་ངས་དེ་སྐད་ཆ་ཆག་འགྲོ་ཆག་འགྲོ་བྱས་སོང་སྟེ་གང་ལྟར་ང་རང་ཚོ་གཞུག་གུ་རྩ་ཉིད་ནས་སླེབས་ཀྱི་མ་རེད། ས་དེ་འདྲ་ཡིན་དུས་གཞི་རྩའི་ཆ་ནས་ང་རང་ཚོ་གཞུག་གུ་མ་སླེབས་ཡ་ཅིག་གི་ཆ་རྐྱེན་ཚང་མ་ཡོད་རེད། ནུས་པ་ཚང་མ་ཡོད་རེད། དེ་འདྲའི་གི་ནུས་པ་ཡོད་བསྡད་པ་དང་ཆ་རྐྱེན་ཡོད་བསྡད་པ་དེ་ང་རང་ཚོས་བསྒྲུབས་ནས་ཡོང་དགོས་རེད་མ་གཏོགས་ང་རང་ཚོས་ལག་ལེན་བཀལ་ཨུ་ཚུགས་བརྒྱབ་དཀའ་ལས་བརྒྱབ་བྱས་ཡོང་དགོས་རེད་མ་གཏོགས་སྨོན་ལམ་བརྒྱབ་བྱས་རེད་པ། གསོལ་བ་རུ་བཏབ་བྱས་མ་ཎི་བགྲངས་བྱས་གསོལ་བ་བཏབ་བྱས་ཨེ་ནི་དེ་གས་དེ་ཡོང་ཐུབ་ཡ་ཡོད་མ་རེད། སོ་སོས་འབད་རྩོལ་བྱས་སློབ་སྦྱོང་བྱས་དཀའ་ལས་བརྒྱབ་ནས། ཨེ་ནི་ཤེས་རབ་སྒྲུབ་ཀྱི་ཡིན་ཟེར་ནས་ཨ་ར་པ་ཙ་བགྲངས་བྱས་ཟླ་བ་གཅིག་མཚམས་ལ་བསྡད་པ་ཡིན་ན་ཤེས་རབ་འཕེལ་མི་འཕེལ་ཐེ་ཚོམ་རེད། ཤེས་རབ་འཕེལ་ཡག་དོན་དག་ལ་ཡ་བསྡུས་གྲྭ་སྦྱངས་བྱས་ཟླ་བ་གཅིག་བསྡུས་གྲྭ་སྦྱངས་ན་ཤེས་རབ་འཕེལ་ཡག་དེ་མིག་གིས་མཐོང་ཡག་ཡོང་གི་རེད་ཟེར་ཏེ་གསུངས་བཞག་དེ་བདེན་པ་རེད། བྱས་ཙང་ང་རང་ཚོས་ཅིག་བོད་མི་རིགས་ཀྱི་དངོས་གནས་རང་ཅིག་ད་གཟི་བརྗིད་སྟོན་ཐུབ་ཡག་དང་བོད་མི་རིགས་པའི་སྔོན་ཐོན་ཡིན་ཟེར་མཁན་དེ་ཚོ་དང་དཔེ་འདྲ་འདྲ་མཉམ་ཡོང་ཐུབ་ཡག་དེ་སྨོན་ལམ་བརྒྱབ་ནས་ཡོང་ཐུབ་ཡག་ཡོང་གི་མ་རེད། ཁ་འདོན་བྱས་ནས་ཡོང་ཐུབ་ཡག་ཡོང་གི་མ་རེད། སོ་སོས་སློབ་སྦྱོང་བྱས། སྦྱོང་བརྡར་བྱས། སེམས་ཐག་བཅད་ནས་ཨུ་ཚུགས་བརྒྱབ་ནས་ལོ་ནས་ལོ་བསྟུད་ནས་བྱས་ན་ང་ཚོ་ཏན་ཏན་དེ་མཉམ་པ་ཅིག་དང་ལྷག་པ་མེད་ནས་མ་ཆད་པ་ཞིག་ཡོང་ཐུབ་ཡག་ཡིན་པ་ཡིན་དུས་དེ་ང་རང་ཚང་མ་ལ་སེམས་ལ་བཞག་དགོས་པ་རེད། ཤེས་སོང་ཨ། ཨ་ནི་ང་རང་ཚོ་བོད་པ་ད་ཁྱེད་རང་ཚོ་ལྷག་དོན་ནད་གཅོང་དེ་ཚོའི་གྲས་དེ་ཅིག་ན་ཚ་སྐྱོན་རང་མེད་པའི་ཁ་ཐུག་ལ་ལྷོད་ཡངས་མ་གཏོང་ཨ། ཅིག་ཕྲན་བུ་ཅིག་མ་བསྡད་ཡོད་པའི་བཟོ་འདྲ། ཅིག་ལྷག་དོན་ཅིག་བོད་ནས་ང་རང་ཚོ་དཀའ་སྡུག་མྱངས་བྱས་དེ་འདྲས་ཀྱི་ཅིག་གཅོང་གི་བཟོ་འདྲ་ཡོད་པ་ཡིན་ན་དུས་རྒྱུན་ལྡན་ནས་སོ་སོའི་ཁམས་དང་བསྟུན་པའི་སྨན་ཟ་ཡ་དེ་གནད་འགག་ཆེན་པོ་རེད། ཅིག་སྔོན་འགོག་གི་ད་སྔོན་འགོག་བྱེད་ཡ་དེ་དང་ཅིག་ད་ག་ནང་བཞིན་གྱི་ཕ་གི་རྒྱུན་ལྡན་གྱི་གཟུགས་པོའི་ག་ཟེར་རེད་ཕ་གི་ནུས་པ། གཟུགས་པོའི་ད་ནུས་ཤུགས་རུ། ག་ད་གཟུགས་པོའི་ནུས་ཤུགས་རུ་མ་ཉམས་པ་བྱེད་ཡ་དང་གཟུགས་པོའི་ནུས་ཤུགས་སྤེལ་ཡ་ལ་ཡ་བོད་སྨན་ཡག་པོ་བཞག་ཡོད་རེད། དགུན་ཁའི་སྐབས་ལ་ཡ་ཅིག་སེ་འབྲུའི་རིགས་དེ་འདྲས་ཟས་པ་ཡིན་ན་ཕོ་བ་སྨན་ཟས་པ་ཡིན་ན་ཕོ་བ་ཞིང་ས་ལྟ་བུ་ཞིག་ལབ་པ་རེད། དེའི་ཐོག་ནས་ཕོ་བ་བདེ་པོ་བྱུང་ན་ཨེ་ནི་ལྟོ་ཆས་ག་རེ་ཟས་པ་ཡིན་ནའི་ཁོ་བཅུད་ལ་འགྲོ་གི་ཡོད་རེད། ཕོ་བ་ཡག་པོ་མ་བྱུང་ན་ཨེ་ནི་ཞེ་པོ་ཅིག་ཁ་འཛེམ་དགོས་ཡ་ཅིག་དང་ཅིག་དེ་འདྲས་ཀྱི་ཐོག་ནས་ན་ཚ་གཞན་དག་དྲངས་ཡོང་མཁན་ཅིག་ཡོང་གི་འདུག་ག། ས་དེ་འདྲས་ཡིན་དུས་ང་རང་ཚོ་ཕོ་བའི་སྨན་ལ་ཡ་བོད་པའི་སྨན་དེ་ཡག་ཤོས་རེད། ཨེ་ནི་ཟ་ཡག་གི་དུས་ཚོད་དེ་དགུན་ཐོག་རེད། སོ་སོ་གཟུགས་པོ་ལྕགས་ཆགས་དེ་གནད་འགག་ཆེན་པོ་རེད། ང་རང་ཚོ་བོད་པ་མི་གཅིག་ཡིན་ནའི་དོན་དག་མེད་པའི་ད་ཨེ་ནི་དུས་མ་ཡིན་པའི་ཤི་རྐྱེན་བྱུང་ན་ཕངས་པོ་ཞེ་དྲག་རེད། ཕ་སི་ཏེ་རྒྱ་མིས་མནར་གཅོད་བཏང་བྱས་བོད་མི་གཅིག་གི་པའི་ཚེ་སྲོག་ཤི་བའི་ཁ་ཐུག་ལ་ང་ཚང་མ་ལོག་སེམས་མ་སྐྱིད་པ་ཡོང་གི་འདུག་ག། ཨེ་ནི་ང་རང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཁོ་ལྷོད་ཡངས་ཕྱིན་བྱས་འཐུས་ཤོར་ཕྱིན་བྱས་ཨེ་ནི་མི་གཅིག་འཕྲོ་བརླག་ཕྱིན་པ་ཡིན་ན་ཕངས་པོ་རེད་བ། རེད་བ། ད་རྒྱ་མིས་སྡུག་སྦྱོང་བཏང་ནས་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། ད་དེ་བྱ་སེམས་འདུག་བ། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་བདེན་པ་བདར་ནས་སྐད་རྒྱག་བཞིན་པ་ད་བྱ་སེམས་འདུག་བ། ད་ང་རང་ཚོ་དེ་ཡང་སོ་སོའི་ལག་པ་རང་དབང་ལུང་པའི་ནང་ལོགས་ལ་ཡང་ལྷོད་ཡངས་ཕྱིན་བྱས་དེ་འདྲའི་ཐོག་ནས་འཐུས་ཤོར་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། ཨེ་ཁྱེད་ཚང་མ་ལ་མཐུན་པོ་བྱེད། ཏོག་ཙམ་ང་རང་ཚོ་མིའི་གཤིས་ཀ་རེད། བློ་རིང་ཐུང་ཡོང་གི་རེད། བསམ་ཚུལ་མཐུན་མི་མཐུན་ཡོང་གི་རེད། དེ་ཁ་ཐུག་ལ་མདུན་ལ་བཤད། རྒྱབ་བཤད་མ་བརྒྱབ་པ་བྱས། ཡས་ཡས་ཟེར་གི་འདུག་ག་མེད་མེད་ཟེར་གི་འདུག་ག་ཟེར་མ་ལབ་བྱས། མདུན་ལ་ཡ་རྒྱག་རེས་རྒྱག་གི་འདུག་ནས་རྒྱབ། དེ་ཁྱད་ག་ཡོད་མ་རེད། རྫོགས་མགོ་མ་རྐྱང་བྱས། ཤེས་ཨམ་ཙི་གཏམ་བྱས་ག་རེ་བཤད་ཡོད་ནས་ཤོད་ད་དེ་ཁྱད་ག་མི་འདུག་བ། ཤེས་སོང་བ། སྤུ་གུའི་རྒྱག་རེས་བཟོ་བྱས་ཐལ་ཆ་མེད་པ་བྱས། ཁ་ཐུག་ཁོ་རང་རྒྱག་རེས་རྒྱབ། ངོ་ཤ་རྒྱབ་ངོ་ཤ་རྒྱབ། ཨེ་ཡང་ཁོ་ཚར་དུས་ཚར་རེད། ཡང་གི་ཐལ་ཆ་ག་མི་འདུག་བ། རེད་བ། དེ་ཀྱང་སེམས་ལ་ངེས་པ་ཞིག་ཤིན་ཏུ་ཡིན། བཀྲ་ཤིས་བདེ་ལེགས།